ད་ལྟ་ག་ཡ་ལ་ད་ལྟ་རང་འབྱོར་སོང་། དེ་རིང་ང་ནམ་ཡིན་ཀོལ་ཀོ་ཕི་རང་ང་འོས་ད་འདི་ཞིམ་པོ་འདུག་ཞིག་འདུག་ཨེ། སུ་རེད། ཨ་ནི། Hey guys, ཚང་མ་ལ་སྔ་དྲོ་བདེ་ལེགས། ཨ་ནི་welcome back to my YouTube channel, another vlog. ད་དེ་རིང་ངས་ཅིག་བརྙན་ཐུང་འདི་ཡོད་ཡ། I don't know ག་འདྲ་འགྲོ་ལི་ཡོད་ནས། ང་ཚོ་ཅིག་ཧོ་ཊེལ་ནས་མར་ཐོན་འགྲོ་ཡོད། Christmas vibe དང་འོ་དགོང་དག་དེ་ལ་ངས་དངོས་ག་ཅིག་འདི་ནང་ལ་ག་རེ། vlog ནང་ལ་ཡ། ཡག་པོ་སླེབས་མ་སོང་། ད་ང་སྐད་ཆ་ག་ལ་འདོད། ད་འདི་དེ་ང་ཚོ་ཧོ་ཊེལ་དེ་Brigade Road གི་འགྲམ་ལ་རེད། Iris Hotel། ཨང་བརྗོད་དེ་ར་ད་ད་ལྟ་འདི་ནས་འགྲོ་ཡིན་ཟེར། ཡ། This change ག་ཚོད་ཤི་ཏེ་ག་ཚོད་ཤི། ངས་ལན་འདི་འགྲོ་ཡོད་མ་རེད། འདི་བཟོས་སོ་ཟེར། ད་ང་ཚོ་བ་ཅིག་ཁ་ལག་ཟ་ས་དེ་floor་ལྔ་པ་རེད་ཤག་ཡ། ང་floor་ལྔ་པ་ལ་སླེབས་ཡོད། ང་ཚོ་breakfast སྒང་ལ་བཟོས་ཤག་བ་དེ་under construction འགྲོ་བ་ཅིག་ན་ཡིན་ཟེར། ཧང་མ་སྟ་སྒང་བཟོས་ཤག་སྒང་ང་ཅིག་scene སྟོན་གོ་ད་pool ད་pool side ཡིན་ཇུ་མོ། terrace སྒང་ལ་རེད། Breakfast spot. Bread ནམ་གྱི་རང་ཅག་འགྲོ་ཡིན་ཟེར། ཏན་ཏན། Sorry. Lemon butter རེད་ཤག pancake སྒོ་ང་། འདི་Gujarat གི་ཌོག་ལ་ཌོག་ལ་ལས་དོ། ཌོག་ལ་རེད་ཤག་འདི་ནི་ཨིད་ལི་རེད་ཤག་རང་ཚོ་མཐོང་དོ་ཨ། སམ་བར། ཝའོ། ད་ང་འདི་ཟེར་ད་ནི་tomato rice། Tomato rice ད་ཞིམ་མདོག་དེ། Tomato rice། ཀེ་སི་རི་བཱད། འདི་གོ་བི་པ་ར་ཐ་རེད་ཤག་འདི་པོ་ཀོ་ར་ལས་ཡོང་ཚོ་འདུག་གོ་ལི་བ་ཇི་འདུག་རེད་ཤག་ཤིང་ཏོག་དེ་འདུག་ཇུས། Fruit། ཨེ་འདྲ་འགྲོ་རེད། ཉི་མ་རྟག་པར་རང་ཅག་འགྲོ། ངས་ཁ་ལག་ག་རེ་མངགས་ཤག་ཁ་ག་རེ་མངགས་ཤག་འགྲོ། ང་ཡིན་པར་ད་rice ད་ངའི་favorite ར། View དཔེ་སྙིང་རྗེ་མོ་ད། This go blur ཆགས། Yes. ད་ད་ན་breakfast ཚར་སོང་། ཨ་ནི་movie ལྟ་འོ་ད་movie ཅིག་ལྟ་འོ་བསམ་སོང་ཡ། ཨ་ནི་འདི་Garuda Mall། ཨ་ནི་ཡ་འོན་ཏེ་ལས་དེ་མོ་ཅིག་བྱ། སྦེང་ལོར་ག་ཅིག་གནམ་གཤིས། ཆུ་མེ་ཤུ་བ་རི། གནམ་གཤིས་ཡག་པོ་ཡོད་ཨ། གནམ་གྱི་ནི་ད་ལྟ་ཡག་པོ་འདུག་བསིལ་དཔེ་འདུག་ཡ། གནམ་གཤིས་སྐྱིད་པོ་འདུག་ཡ། གུར་གུར་གུར་གུར། जाना क्या है अब आपका विचार, ये मेरी मंजिलें अब तो पास है, किस बात का करूं मैं इंतजार, सात फेरे। I'm back ལས་བྱ། ད་ལས་ཀ་ཚར་སོང་། ཨ་ན་ད་ཆུ་ཚོད་11་12་ཟིན་འགྲོ་འདུག་ང་འདི་ཡ་ཡ་བི་ཌིའོ་བརྙན་ལ་འདི་རྒྱ་ཡིན་ད་ར། མའིག་མེད་རྒྱུ་རྒྱ་ཡིན་པ། སྐད་ཆ་ཁུམ་དུ་སའིཌ་ལ་ཡོད་ར། ལམ་ཁ་ད་ད་ང་ལམ་ཁ་ལ་འགྲོ་དུས། ཨོ་ཊོ་འགྲོ་མེད་ཁ་ལ་རྩ་དེ་གི་ཉེ་བོ་འདུག་ཡ། རུམ་ནས་ག་རུ་ཌ་མོལ་ནས་ཉེ་བོ་འདུག་མེབ་ན་ལྟ་ར་ཉེ་བོ་འདུག་ད་ཉེ་བོ་འདུག་ཉེ་བོ་འདུག་ལེགས་ལེགས་ཡོད་དགོན་པ་རྒྱ་ཡིན་ད་ར། ཨོ་སི་སླེབས་ས། ད་ང་ཚོ་མོལ་གི་ཡ་སི་ཌམ་སི་འགྲོ་སླེབས་ས། ཨ་ནི་ད་མོལ་དེ་མོལ་ལ་འགྲོ་བསམ་དགོན་པ་རྒྱ་ནས་ཁོ་རང་ཡོད། འགྲམ་དང་ཨོ་ཊོ་ནི་འགྲོ་ཡམ་དང་འདི་ལམ་ཁ་ང་ཚོ་འདི་ཅོ་ཤོར་སླེབས་འདུག་ར། ཧའི་ཝེ་གི་ལམ་ཁ་པུ་ར་ཝན་ཝེ་འགྲོ་དེ་དོ། ཨ་ནི་དགོན་པ་རྒྱ་ནས་རང་འགྲོ་དེ་ཡོད། ཝན་MG མོལ་ལ་འགྲོ་དེ་ད་ཡོ། ཡ། ད་ལམ་ཁ་གི་སའིཌ་ད་དེ་ཀོ་ཧྥི། ཀོ་ཧྥི་ཅིག་གཏོང་། Cheers. Macchiato ར། Caramel macchiato. ཨ་ནི་འོ་འདི་ཊ་རའི་བྱེད་གོ་ད། Not bad. གལ་སྲིད་མངར་མོ་འགྲོ་དགོས་ཡོད་ན་ཨ་ནི་འདི་ཞིམ་པོ་འདུག་དེ་དེ་རེད་མི་འདུག་ལ། མངར་མོ་དགོས་ཡ། ཨ་ནི་མངར་མོ་ཏག་ཏག Yummy. ང་ནམ་ཡིན་ཀོལ་ཌ་ཀོ་ཧྥི་རང་ང་འོས་ད་འདི་ཞིམ་པོ་འདུག་ཞིག་འདུག་ད་ས་ལོན་ལ་ལིང་ལས་ཀ་ཚང་ཚར་སོང་། ཨ་ནི་མུ་བི་ཡོད་ཡ། ཆུ་ཚོད། མུ་བི་ཆུ་ཚོད་3་དང་ཕྱེད་ཀ་ལ་འདུག་ཡོ། ང་ཚོ་མུ་བི་བལྟས་འདི་བལྟས་ཕྱིན། ཨ་ཀྭ་མེན་བལྟས་ཕྱིན། ཨ་ནི་ཡོང་དེ་མུ་བི་དེ་ཆུ་ཚོད་3་དང་ཕྱེད་ཀ་ལ་མུ་བི་འདུག So yeah, let's go. ད་ལྟ་ས་ལོན་ལ་སླེབས་ཡོད། ས་ལོན་ལོ་རེལ་གྱི་ས་ལོན་ཅིག་འདུག་ག་རུ་ཌ་འགྲམ་ལ་ཡོད། འདི་པ་ར་འདྲ་ནང་ལོགས་དང་། ཁྱེད་ངོ་ནི་དེ། ང་ཡི་གཅིག་པུ་རེད། དེ་དེ་སུ་མཐོང་སོང་ཐུག་ཨ། ཚ་ལ་དེ་ཚ་ས་ཤ། ཝེ། སུ་རེད། ཨ་ནི་ཤི་པ་ང་ཧག་སྤྲད་མེད་ཧག་ཡ་ཧག་སྤྲད་མེད། Flying kiss. བའི་ཨ་ནི། བའི། ཡག་པོ་ཅི་ཡང་མི་འདུག་མིག་ཤེལ་གྱོན་འགྲོ་ཡིན། ལས་ཀ་བསམ་ས་རྫུན་མ་ལས་མོ་ཡོད་ཡག་པོ་འདུག་མིག་ཤེལ་དེ་ག་རང་ཤོད། མོ་ཡག་པོ་འདུག་ཧི་རོ་ལྟ་ཡོད་ཡ། ཧི་རོ་ལྟ། སྦེང་ལོར་ག་ཅི་བ་རོ་ཌ་མོལ་གི་ཌེ་ཀོ་རེ་ཤན། ཁྲིས་མས་ཌེ་ཀོ་རེ་ཤན། དེ་རིང་ད་ཁྲིས་མས་ར་ཨོ་བི་ཡས་ལི་མི་མང་པོ་དཔེ་སླེབས་ཡོད། Thank you. ཚང་མ་ལ་ཨ། ང་གཞས་ཅིག་བཏང་འདོད་འདུག་ཁྱེད་ལ་སེམས་ནང་གི་སྐད་ཆ་བཤད་འདོད་འདུག་ཆུང་དུས་སྐབས་ནས་ད་ལྟ་བར་དུ། ང་བརྩེ་བས་ཀྱང་། བྱམས་པོ་བྱས་ནས་དཀའ་ངལ་ག་ཚོད་ཞིག་ཡོད་ན་ཡང་། སེམས་ཅིག་སྐྱོ་ནས་ཁྱོད་ང་རྟག་པར་སེམས་སོང་ན། ད། ང་ད་ལྟ་ག་ཡ་ལ་ད་ལྟ་རང་འབྱོར་སོང་། དེ་རིང་རང་ག་ཡ་ལ་འབྱོར་སོང་། ཨ་ནི་ཚང་མ་ཡོད་ཚོགས་འདུག་རྫུན་མ་ཤེས་རྫུན་མ་ཤེས། ཨིབ་རེད་དེ་རིང་ཡོད། ཨ་ནི་ཚང་མ་ཡོད་ཚོགས་འདུག་ཡོད་ཚང་མ་ཚོགས་འདུག་བྷི་རི་གེ་རོཌ་རེད་བྷི་རི་གེ་རོཌ། ཡོད་ཚང་མ་ཚོགས་འདུག་ད་ཚོགས་བཀྲམ་གྱི་ཡོད་འགྲོ་ཤི། མེ་ལ་ཡིན་འདྲ་ཚོགས་ཤི་ད་རེད། རྒྱ་གར་གྱི་ཊའིམ་སི་ཀོ་ཝེར། ཨ་ནི་ང་ཡོད་ཡ་བརྙན་ཐུང་འདི་དེ་ག་རང་མཚམས་བཞག་ཡིན། ཨ་ནི་ཚང་མ་ལོ་སྤྲོ་ཡོང་བའི་རེ་བ་ཡོད། ཨ་ནི་don't forget to like, share and subscribe. So yeah, bye. Thank you for being here. बहुत बहुत धन्यवाद।